ད་རིང་གི་ལས་རིམ་གསུམ་པ་འདི་བཀའ་ཤག་གི་ད་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཟིན་པ་དཔལ་ལྡན་སྲིད་སྐྱོང་གིས་ལན་འདེབས་གསལ་བཤད་གནང་རྒྱུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་ཐོག་ལན་འདེབས་གསལ་བཤད་གནང་ཡག་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། དེ་སྔོན་ལ་བཀུར་འོས་སྤྱི་འཐུས་རྣམ་པ་ནས་བཀའ་ཤག་གསལ་བཤད་སྒང་ལ་དགོངས་ཚུལ་དོན་དག་དང་ལྡན་པ། ཚོར་བ་ཆེན་པོའི་ངོས་ནས། གསུང་སྐད་ཡིན་ནའི་ཆེན་པོའི་ངོས་ནས་གསུངས་གནང་སོང་། དེ་གའི་ཚང་མ་ཐོས་པའི་ཐོག་ནས། བཀའ་ཤག་གི་ཕྱག་ལས་གནང་ཕྱོགས་རེད། འདི་གའི་ཐོག་ཏན་ཏན་རང་ཐུགས་ཕན་གསོས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད། མ་གཞི་བཀའ་ཤག་གི་གསལ་བཤད་ནང་ལ་བཀོད་པ་ནང་བཞིན་རེད། ད་ལོ་གཉིས་ལྷག་ཙམ་རིང་ཐོག་མར་བཀའ་ཤག་གི་འགན་བཞེས་ཡོང་དུས་སྐབས་ལ་རང་བཞིན་གྱི་འགྱུར་བ་ཆེན་པོ་འགྲོ་བའི་དུས་དེ་སྐབས་འཁེལ་བ་དང་། ད་ཆབ་སྲིད་སྐུ་དབང་གནང་བ་དང་། བོད་ནང་ལ་ད་རང་ལུས་མེར་སྲེག་བཏང་གནང་མཁན་མང་རུ་འགྲོ་བ་དགའ་སྡུག་འཁེལ་ཡོང་དུས་སྐབས་ལ་བཀའ་ཤག་ཐོག་ནས་གྲོས་བསྡུར་བྱས་པའི་ཐོག་ནས། ད་ང་ཚོ་འཆར་གཞི་བཏིང་བྱས་ཐོག་མར་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་འདུག་ད་གང་ཆབ་སྲིད་སྐུ་དབང་འགྱུར་བ་གནང་ཚར་བའི་གཞུག་གུ་ལ་རྒྱ་ནག་ལ་བརྡ་ལན་གསལ་པོ་བཏང་ཡས་དེ་ཁོ་རང་ཚོ་གིས་ཅིག་རེ་བ་བྱས་པ་ནང་བཞིན། འཆར་གཞི་བཏིང་བ་ནང་བཞིན། འབད་བརྩོན་བྱས་པ་ནང་བཞིན། ཅིག་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མི་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད། རྒྱབ་སྐྱོར་བྱེད་མཁན་ཉུང་རུ་འགྲོ་གི་རེད། བོད་མི་ཚོ་ཡིན་པ་ཡིན་ནའི་རང་བཞིན་གྱིས་ཨ་ནི་རེ་བ་དང་མ་སོང་ནས་ཉུང་རུ་འགྲོ་གི་རེད་བསམ་པའི་ཁོ་རང་ཚོ་རེ་བ་བྱས་པ་ནས་འདི་མ་ཡོང་བའི་ཆེད་དུ་ང་ཚོ་ནུས་པ་ཡོད་ཤག་ཕྱོགས་གཅིག་ལ་སྒྲིག་དགོས་ཀྱི་འདུག་དེ་བྱས་རྗེས་བཀའ་ཤག་གསར་པ་ཚོགས་ཚར་ཚར་ཕྱི་ཟླ་10་པ་11་གཡས་གཡོན་ནས་2011་དང་12་བར་ད་ང་ཚོ་ཚོགས་འདུ་རིམ་པས་ག་འདྲ་ཚོགས་ཀྱི་ཡིན་པས། དེའི་ཆ་ཚང་དུས་ཚོད་བཏོན་པའི་ཐོག་ནས་ནུས་ཤུགས་ཕྱོགས་སྒྲིལ་གྱིས་ང་ཚོས་ལས་འགུལ་སྤེལ་བ་རེད། ད་ཚང་མས་མཁྱེན་དགོས། ཐོག་མར་རྒྱ་གར་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་འདི་དངོས་གནས་བཤད་པ་ན་ཨ་རུ་ན་ཅལ་ཁུལ་སྡེ་པ་ཅིག་ལ་ཚོགས་འདུ་ཚོགས་ཡ་གི་འཆར་གཞི་ཡོད་རེད། ཡོད་མེད་གོ་ཧ་ཊི་སྡེ་པ་ཅིག་ལ། ཡིན་ནའི་རྡ་རམ་ས་ལ་རང་གདན་འདྲེན་ཞུ་དགོས་ཀྱི་འདུག་རྡ་རམ་ས་ལ་རང་ལ་རྒྱ་གར་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་དགོས་ཀྱི་འདུག་གང་ཟེར་ན་ཕྱི་ནས་འདུག་ཟེར་བའི་སྐབས་ལ། རྒྱ་ནག་ནས་ཡིན་པ་ཡིན་ནའི་བོད་ནས་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་རྒྱལ་སྤྱི་ཡིན་པ་ཡིན་ནའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གའི་སྔར་ལྟར་རྡ་རམ་ས་ལ་ལ་ཕེབས་བྱས་ཆབ་སྲིད་སྐུ་དབང་གནང་ཚར་བའི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་ཡོད་པ། མོས་མཐུན་ཡོད་པ་རྣམ་པ་གསལ་པོ་སྟོན་དགོས་ཀྱི་འདུག་དེའི་རྗེས་སུ་རྒྱལ་སྤྱི་གི་རྒྱབ་སྐྱོར་ཚོགས་པ་ཚོགས་པ་རེད། དེ་ཡིན་པས་ནི་ཕྱོགས་འཛམ་གླིང་སྤྱི་ཡོངས་ནས་རྒྱབ་སྐྱོར་གནང་མཁན་ཚོ་རྡ་རམ་ས་ལ་རང་ཕེབས་བྱས། ང་ཚོས་གོ་ཐོས་བྱས་པ་ཡིན་ན། རྒྱལ་སྤྱི་གི་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཐེངས་དང་པོ་དེ་རྡ་རམ་ས་ལ་ཚོགས་པ། དེའི་རྗེས་སུ་ལུང་པ་ཁག་མང་པོ་ཞིག་ཚོགས་ཡོད་རེད་དེ། རྡ་རམ་ས་ལ་མ་ཚོགས་པའི་གི་གནད་དོན་བཅས་ཐོས་སོང་། ཡིན་པ་ཡིན་ནའི་ད་ལན་རྒྱལ་སྤྱིའི་ཚོགས་འདུ་དེ་ཡིན་པ་ཡིན་ན་རྡ་རམ་ས་ལ་རང་ཚོགས་དགོས་ཀྱི་འདུག་གང་ཟེར་ན་རྒྱལ་སྤྱི་སྤྱི་ཡོངས་ནས་རྒྱབ་སྐྱོར་གནང་མཁན་ཚོ་རྡ་རམ་ས་ལ་ཕེབས་པ་ཡིན་ན་ཕྱི་གི་རྣམ་པ་ལ་ནང་གི་དོན་སྙིང་ལ་ཡིན་པ་ཡིན་ནའི་ཡང་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་བོད་མིའི་སྒྲིག་འཛུགས་འདི་ལ། རྒྱལ་སྤྱི་སྤྱི་ཡོངས་ལ་རྒྱབ་སྐྱོར་བྱེད་མཁན་ཚོ་དེ་ཆེད་དུ་མངགས་ནས་ཕེབས་ནས་རྒྱབ་སྐྱོར་ཡོད། བཀའ་བསྡུར་གནང་། ད་ནང་གྲོས་ཆོད་བཞག་དགོས་གལ་ཆེན་པོ་ཞིག་རེད་འདུག་ད་ནང་བཞིན་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་གནང་རེད། བཀའ་སྤྱི་གཉིས་ཀ་ཐུན་མོང་ཐོག་ནས། དེ་ཡིན་པ་ཡིན་ནའི་བོད་གཙོ་བོ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མང་རུ་འགྲོ་གི་ཡོད་དུས་སྐབས་ལ་ང་ཚོས་ལས་དོན་གནང་ཕྱོགས་འདི་སྐོར་ནས་བཀའ་བསྡུར་གནང་དགོས་ཀྱི་ཡོད་རེད། བསམ་ཚུལ་བསྡུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ནས་ཨ་ནི་གཞིས་ཆགས་ཁག་ཁ་ཐོར་གཞིས་ཆགས་སྤྱི་ཡོངས་ནས་ད་བོད་མི་ཚོ་འདིར་ཕེབས་པ་ཡིན་པ་ཡིན་ན་ཡང་རྒྱ་ནག་ལ་བརྡ་ལན་གསལ་པོ་འདི་འཛམ་གླིང་སྤྱི་ཡོངས་ལ་ཡོད་པའི་བོད་མི་ཚོ་རྡ་རམ་ས་ལ་ལ་ཕེབས་པའི་རྡ་རམ་ས་ལ་ལ་ཡོད་པའི་བོད་མི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་སྔར་ལྟར་སྔར་ལས་ལྷག་ཡོད་པའི་གི་རྣམ་པ་འདི་གསལ་པོ་སྟོན་ཐུབ་ཡོད་རེད། ད་ག་ནང་བཞིན་བོད་ནང་ནས་ཡོད་བོད་མི་ཚོ་གི་ཡིན་པ་ཡིན་ནའི་ཡང་། གཞས་བཏང་བའི་ཐོག་ནས་ཡིན་ནའི་རེད། ཐང་ག་ཡིན་པ་ཡིན་ནའི་རེད། ཡིག་ཐོག་ནས་དགོན་སྡེ་ཁག་ལ་སྨོན་ལམ་རྒྱག་གི་ཡོད་ཟེར་བྱས་བྱས་འདི་འདྲའི་མང་པོ་ཞིག་བརྡ་ལན་འབྱོར་ཡོད་དུས་སྐབས་ལ་བོད་མིའི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་ཡོད་པ་གསལ་པོ་སྟོན་ཐུབ་པ་འདིས་ཐོག་མའི་འཆར་གཞི་ནུས་ཤུགས་ཡོད་བཞག་པ་དེ་ཕྱོགས་གཅིག་ཏུ་སྒྲིལ་ཡ་འདི་ཁྲ་ལ་ཕྲན་བུའི་ཐུགས་ཕན་གསོས་པ་གནང་ཐུབ་སོང་བསམ་པ་ཅིག་ཡོད། འདི་དང་འབྲེལ་བའི་ཨ་ནི། ང་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་དང་འབྲེལ་བའི་གནད་ཡོད་མི་སྣ་རྡ་རམ་ས་ལ་གདན་འདྲེན་ཞུས་ཚོགས་འདུ་བསྐོང་གནང་ཡ། འདི་ག་གནང་དགོས་དོན་འདི་ཨ་ནི་གནད་ཡོད་མི་སྣ་ཡིན་པ་ཡིན་ན་རྡ་རམ་ས་ལ་ཕེབས་ཀྱི་ཡོད། ཁོ་རང་ཚོ་ཡིན་པ་ཡིན་ན་རྒྱབ་སྐྱོར་ཡོད་བྱས་བྱས་རྣམ་པ་སྟོན་ཐུབ་པ་བྱུང་ཡོད་རེད། ད་དེ་ནས་འཆར་གཞི་གཉིས་པ་འདི་ད་ང་ཚོ་ལས་འགུལ་སྤེལ་དགོས་ཀྱི་འདུག་བོད་ནང་ཡོད་བཞག་པའི་བོད་མི་ཚོ་རང་ལུས་མེར་སྲེག་བཏང་གནང་དགོས་རེད། ད་ནང་བཞིན་རྒྱ་ནག་ཐོག་ནས་ཆབ་སྲིད་ཀྱི་དམ་དྲག་དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། བོད་བཙན་བཟུང་འོག་གནས་ཡོད་དུས་སྐབས་ལ་བོད་ནང་བོད་མི་ཚོ་གི་དམིགས་བསལ་རང་ལུས་མེར་སྲེག་བཏང་གནང་མཁན་ཚོ་གི་འབོད་སྒྲ་ཁོ་རང་ཚོ་གི་མངོན་འདོད་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་འཕེལ་ཐུབ་དགོས་ཀྱི་འདུག་བྱས་ཀྱི་ད་ལྡི་ལི་གཙོས་པའི་ཨ་ནི་ནིའུ་ཡོག་སྦྲ་སེལ་སི། ཉི་ཧོང་སྤྱི་ཡོངས་ལ་ང་ཚོས་ལས་འགུལ་སྤེལ་ཡོད། ཁ་སང་བཀུར་འོས་སྤྱི་འཐུས་འདི་ཅིག་བཀའ་འདྲི་གནང་སོང་། དེ་དུས་སྐབས་ལ་ལྡི་ལི་ལ་བཀའ་སྤྱི་གཉིས་ཀྱིས་ལས་འགུལ་སྤེལ་བའི་སྐབས་ལ་འཕྲེད་དར་དེ་དབུ་མའི་ལམ་དང་འགལ་གྱི་ཡོད་དམ་མེད། ང་ཚོའི་བཀའ་ཤག་ཐོག་ནས་འཕྲེད་དར་དེ་གས་དབུ་མའི་ལམ་དང་འགལ་གྱི་མེད་པ་ངོས་འཛིན་ཞུ་གི་ཡོད་བྱས་བྱས་ཞུ་ཡ་འདི་ཡིན། ད་ལས་འགུལ་སྤེལ་ཡ་དང་མཉམ་དུ་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་ཁྱབ་བསྒྲགས་གནང་ཡ་དེ་རེད། འདི་ཐོག་ལ་ད་ཞུ་མ་དགོས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ངོས་ལེན་གནང་གི་འདུག་2011ནས་བྱས་བྱས་ད་བར་བོད་དོན་སྐོར་ལ་གསར་འགྱུར་རྒྱུན་མ་ཆད་པའི་ཐོག་ནས་ཐོན་གྱི་ཡོད་པ། ད་གཞི་རྩའི་འདུག་བཤད་དེ་ནས་ཡག་པོ་མི་འདུག་སྟེ་2011གོང་དང་ད་ལྟའི་ཆར་བརྩིས་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་སྐོར་གནས་ཚུལ་མང་ང་ཐོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ས་གནས་ཁག་ངས་ཁ་སང་དཔེ་མཚོན་ཞུས་པའི་ལུང་པ་ཁག་ཆུང་ས་ལ་ཡིན་པ་ཡིན་ན་ལི་ཐུ་ཨེ་ནི་ཡ། སུའི་ཌེན། ནོར་ཝེ། དེ་གས་ལ་ཡིན་པ་ཡིན་ན་ཡང་དངོས་སུ་བཅར་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་གནད་དོན་གལ་ཆེ་རུ་འགྲོ་གི་དོ་སྣང་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་འདི་དང་འབྲེལ་བའི་ལས་འགུལ་གཅིག་ཨ་ནི་གྲོས་ཚོགས་ཁག་ལ་ཞུ་གཏུག་ཕུལ་ཡ་དེ་རེད། འདི་དང་འབྲེལ་བའི་གྲོས་ཆོད་བཞག་ཡ་དེ་རེད། ད་དངོས་གནས་བྱས་ན་ཞུ་མི་དགོས་གཙོ་དོན་བསམ་ཚུལ་དེ་ཡིན་པ་ཡིན་ན་ཡང་ད་ཁ་སང་ཨ་ནི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀའ་ཤག་འདི་ཐོག་ནས་ག་འདྲ་རེ་གནང་ཡོད་ན་བསམ་པའི་ཐོག་ནས་ཡང་དོགས་འདྲི་ཞིག་གནང་ཡོད་དུས་སྐབས་ལ་ཡང་གྲོས་ཚོགས་འཐུས་མི་སྤྱི་ཡོངས་ལ་ཨ་ནི་མཁྱེན་ཡ་ཆེད་དུ་གྲོས་ཚོགས་ནས་གྲོས་ཆོད་ཁག་ག་ཚོད་བཞག་ཡོད་མེད་ཅིག་སྙིང་བསྡུས་ཞུས་ན་བསམ་ཚུལ། ཡུ་རོབ་གྲོས་ཚོགས། ཨ་རིའི་གྲོས་ཚོགས། ཨི་ཊ་ལི་ཡན་གྲོས་ཚོགས། ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ནང་ལ། ཉི་ཧོང་གྲོས་ཚོགས་ནང་ལ་2012ཕྱི་ཟླ་4པའི་ནང་ལ། ད་ག་ནང་བཞིན་ཡང་བསྐྱར་དུ་2012ལོ་ལ་ཡུ་རོབ་གྲོས་ཚོགས། བྷར་ཛིལ་གྲོས་ཚོགས། ལག་ཛམ་བུག་གྲོས་ཚོགས། ད་ག་ནང་བཞིན་བསྐྱར་དུ་ཉི་ཧོང་གྲོས་ཚོགས་ནང་ལ། ཧྥ་རན་སི་གི་གྲོས་ཚོགས། ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས། འདི་དང་འབྲེལ་བའི་ཕྱི་དྲིལ་གྱི་གནད་ཡོད་མི་སྣ་ཨ་ནི་ཀེ་ཐི་རིན་ཨེཤ་ཊོན་གཙོས་པའི་གེ་རི་ལོག་ཨ་ནི་པོ་ལིཤ་གཞུང་ཨ་ནི་ད་ཨ་རི་གི་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཊེ་རོ་མཆོག་ནས་ཡང་EUགི་འདི་འགན་འཛིན་གཞོན་པ་ད་ནང་བཞིན་ཀེ་ནེ་ཌི་ཡན་གྲོས་ཚོགས། ཉེ་བའི་ཆར་ལ་ཚང་མས་མཁྱེན་གྱི་ཡོད་རེད། དབྱིན་ཇི་ལུང་པ་ཕྱི་སྲིད་ལས་ཁུངས་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་ནས་ཨ་ནི་ད་ནང་བཞིན་ཧྥ་རན་སི་སྲིད་འཛིན་ཁོང་རྣམ་པ་ཚང་མས་ཀྱི་གྲོས་ཆོད་དང་ཨ་ནི་འདི་འདྲའི་བོད་དོན་སྒང་ལ་བཀའ་མོལ་གནང་དགོས་ཡ་དེ་གཙོ་བོ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་གནང་དགོས་ཀྱི་འདུག་བོད་ནང་ལ་གནད་དོན་འདི་ཛ་དྲག་རུ་འགྲོ་གི་འདུག་འདི་སེལ་དགོས་ཀྱི་འདུག་ཞེས་བྱས་ཨ་ནི་ཡིག་ཆ་འདི་གའི་བྱུང་བཞག་པ་འདི་ད་འདུག་ཞུས་ན་ལེ་མོ་མི་འདུག་སྟེ། ད་ཉེ་བའི་ལོ་རྒྱུས་ནང་ལ་གྲོས་ཆོད་དང་རྒྱབ་སྐྱོར་ཡོད་པའི་རྣམ་པ་འདི་ཤུགས་ཆེ་རུ་འགྲོ་གི་ཡོད་པའི་གི་རྣམ་པ་ཅིག་ཐོན་ཡོད་རེད་ཞེས་བྱས་ད་སྙིང་བསྡུས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ད་ཁ་སང་བཀའ་འདྲི་གནང་མཁན་བྱུང་སོང་། ད་དབུ་མའི་ལམ་ཐོག་ནས་ཉེ་ཆར་བོད་རྒྱལ་རབས་ལོ་རྒྱུས་དང་ལྡན་པའི་ཐོག་ནས་བཀའ་མོལ་གནང་མཁན་དེ་འདྲ་འདུག་བོད་མི་སྤྱི་ཡོངས་ཀྱི་སྐོར་ནས་ཡིན་པ་ཡིན་ནའི་དྲ་རྒྱ་བརྒྱུད་ལམ་ཁག་ནས་བཀའ་མོལ་གནང་མཁན་འདུག་འདིའི་ཐོག་ལ་བཀའ་ཤག་གི་ལངས་ཕྱོགས་གསལ་པོ་དགོས་ཀྱི་འདུག་བྱས་བྱས་བཀའ་འདྲི་གནང་ཡོང་དུས་སྐབས་ལ། ད་བོད་པའི་རྒྱལ་རབས་དང་འབྲེལ་བའི་ཐོག་ནས་གོ་གནས་ཐེབས་དགོས་གང་ཡོད་མ་རེད་བསམ་འདུག་བཀའ་ཤག་གི་ལངས་ཕྱོགས་འདི་སྔར་ལྟར་གཅིག་པ་ཡིན་པ་འདི་གསལ་པོ་ཞེ་དྲག་རེད། ད་ལན་ངས་ལྗགས་ཀློག་ཞུ་ཡ་འདི་འདི་ཡིན། བོད་མི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ཀྱི་ངོ་སྤྲོད་དང་དེའི་འབྲེལ་གསུང་བཤད་དང་གལ་ཆེའི་ཡིག་ཆ་ཁག་ཅིག་ཕྱོགས་བསྒྲིགས། ད་འདི་ཆེད་དུ་མངགས་ནས་ཞུ་དགོས་དོན་འདི་ཉེ་བའི་ཆར་ལ་དབུ་མའི་ལམ་ག་རེ་ཡིན་ན་མེད་ན་འདི་གི་ནང་དོན་འདི་གའི་ཨ་ནི་ཡང་གསལ་པོ་མི་འདུག་སྔོན་མ་བསམ་པ་ནང་བཞིན་མ་རེད་ཤག་ཞེས་བྱས་བཀུར་འོས་སྤྱི་འཐུས་ནང་གསུངས་ཡོང་དུས་སྐབས་ལ་ཡིག་ཆ་འདི་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་ང་རང་ཚོ་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན། ད་དེ་གསལ་པོ་ཞེ་དྲག་བཀོད་ཡོད་རེད། ཤོག་གྲངས་70ཐམ་པའི་ནང་ལ། བོད་ཀྱི་བྱུང་རབས་ལོ་རྒྱུས་ཐད་རྒྱ་ནག་གཞུང་གི་ལྟ་ཚུལ་བོད་མིའི་ལྟ་ཚུལ་ལས་ཐ་དད་ཡོད་པ་དང་། རྒྱ་གཞུང་གི་ལྟ་ཚུལ་ལ་བོད་མིས་མོས་མཐུན་བྱེད་མི་ཐུབ་པ་གོང་ས་མཆོག་གིས་གསལ་པོ་མཁྱེན་གྱི་ཡོད། ལོ་རྒྱུས་ཀྱི་འདས་པའི་ བྱུང་བས་ཡིན་པས་དེ་ད་ལྟ་བསྐྱར་བཅོས་བྱེད་ཐབས་མེད། དེ་འདི་ལོ་རྒྱུས་ལོ་རྒྱུས་རེད། རྒྱལ་རབས་བྱུང་བཞག་པ་འདི་བསྐྱར་བཅོས་བྱས་ཡོད་མ་རེད། ད་ག་ནང་བཞིན་གོང་ས་མཆོག་ནས་གསུངས་ཡོད་རེད། མིན་པ་འདི་རེད་ཞེས་བྱས་གསུང་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་ལ་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་འདི་ད་ལྟ་ཡིན་ན་ཡང་བཙན་བཟུང་འོག་ལ་གནས་ཡོད་པ། བོད་འདི་under occupation ཡིན་པ། འདི་ང་ཚོའི་དབྱིན་ཇི་དང་དབྱིན་སྐད་དང་བོད་སྐད་སྤྱི་ཡོངས་ནས་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་ཡང་བོད་མི་ཡོངས་ད་དབུ་མའི་ལམ་ནས་བོད་མི་ཡོངས་ལ་ཁྱབ་ཀྱི་ཡོད་དང་མེད་དང་འདི་འདྲའི་འདྲ་པོ་ཞིག་ཡང་བཀའ་འདྲི་གནང་མཁན་བྱུང་སོང་། ད་ཡང་ཡིག་ཆ་ད་ག་རང་ནང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་བྱེད་ཆེད་བོད་མི་ཡོངས་ལ་བཀོད་ཡོད། འདི་ནང་ནས་ད་འདི་ངོ་སྤྲོད་དང་པོ་རང་རེད། འདི་རྗེས་སུ་གཉིས་པའི་ནང་ལ་བོད་མིའི་གཅིག་གྱུར་གྱི་ངོ་བོ་ལ་བརྩི་བཀུར་དགོས་པ་བྱས་ཏེ་བོད་མི་ཚང་མ་གཅིག་གྱུར་ཡོད་པའི་ངོ་བོ་ལ་བརྩི་བཀུར་དགོས་པ། དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་བོད་རིགས་རྣམས་གཅིག་གྱུར་གྱི་འཛིན་སྐྱོང་དགོས་པ་ཞེས་པ་འདི་ནི་བོད་མི་སྤྱི་ཡོངས་གཅིག་གྱུར་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་ཡང་རྒྱལ་རབས་ལོ་རྒྱུས་དང་ཨ་ནི་བོད་མི་སྤྱི་ཡོངས་ག་འདྲ་ཁྱབ་མ་ཁྱབ་སྐོར་ནས་བཀའ་འདྲི་གནང་མཁན་བྱུང་འདི་གི་གསལ་པོ་བྱུང་བའི་རེ་བ་ཡོད། ད་ད་ག་ནང་བཞིན་ཁ་སང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་ངས་ཝ་ཤིང་ཊོན་DC ཕྱིན་བྱས་སྐད་ཆ་བཤད་འདི་གི་ཚགས་པར་སྒང་ལ་བཀོད། ཐོབ་ཐོན་ཡོང་དུས་ཁ་ལ་ད་དམངས་གཙོ་དགོས་ཀྱི་མེད་ཟེར་འདུག་ད་ག་འདྲ་ཡིན་ན་ཟེར་སྤྱི་ཚོགས་གླེང་སློང་ཞེ་དྲག་བྱུང་བ་རེད། ད་སྟབས་མ་ལེགས་པ་ཅིག་ལ་ང་DC ནས་སུའི་ཌེན་དང་ནོར་ཝེ་ཅིག་རྒྱལ་ཁབ་ཁག་འགའ་ཤས་ཤིག་སྐོར་ར་བརྒྱབ་ནས་སླེབས་ཡོང་དུས་སྐབས་ལ་དེ་གླེང་སློང་མང་པོ་བྱུང་སོང་། དེ་ཡོང་དུས་སྐབས་ལ་ང་ད་དགོང་དག་ཞོགས་ཀས་ཏོག་ཙམ་ཏོག་ཙམ་མཐོང་སོང་མ་གཏོགས། སྤྱི་ཡོངས་ཀྱི་བགྲོ་གླེང་ག་འདྲས་བྱུང་ཡོད་མེད་ཉིན་རེ་ཉིན་རེ་ཞིབ་ཚགས་པོ་ལྟ་ཡ་བྱུང་མ་སོང་། དེ་ཡིན་པས་འདིར་སླེབས་བྱས་འདུག་སྟེ་ཡོང་དུས་སྒང་ལ་ད་བཀུར་འོས་སྤྱི་འཐུས་ནང་གསུང་མཁན་བྱུང་སོང་། གནད་ཡོད་ཤེས་འཇོན་གཉིས་ལྡན་དུས་རྟག་ཏུ་ཆབ་སྲིད་ལ་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན་ཡང་ད་ག་འདྲས་འདྲ་ཡིན་ན་བྱས་བྱས་ད་འདི་གིས་ཀྱི་དོགས་པ་ཟེར་ནའི་རེད། དྲི་བ་ཡང་བྱུང་བ་རེད། སྐྱོན་འཛུགས་བྱེད་མཁན་བྱུང་བ་རེད། དེ་དུས་སྐབས་ལ། འདི་དུས་ག་ལ་གསལ་པོ་ཞུ་རྒྱུ་བྱུང་སོང་། དྲི་བ་དེ་ག་རེ་སླེབས་པ་རེད་ཟེར་ན། ད་གཏམ་བརྗོད་རང་དབང་ཡོད་པ། འོས་བསྡུ་ཐོག་ནས་གཞུང་བརྗེ་པོ་རྒྱག་ཡ་ཡོད་པ། འདི་འདྲས་ཁྱེད་རང་ཚོ་བོད་པ་ལ་དགོས་ཡོད་ཟེར་གྱི་ཡོད་རེད་པས་བོད་ནང་། དེ་ཟེར་དུས་ག་ལ་ངས་ཨིན་ཇི་ནས་ལན་ག་རེ་རྒྱག་ཡོད་རེད་ཟེར་ན། Democracy is what we practice. Democracy is what we aspire, but this is not what we demand. དེ་ལ་དེ་གང་ལ་དམངས་གཙོ་ང་ཚོ་ལག་ལེན་བསྟར་གྱི་ཡོད། དེ་ང་ཚོའི་མངོན་འདོད་རེད། ཡིན་ནའི་དེ་དགོས་ཡོད་བྱས་ཅིག་ཟེར་གྱི་མེད། ཟེར་དགོས་དོན་དེ་གང་ཟེར་ན་ཡིག་ཆ་འདི་ནང་ལ་དམངས་གཙོ་དགོས་ཡོད་ཟེར་ལ་ནི་འཁོད་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་། ཨིན་ཇི་ཚིག་དེ་ག་རེ་ཟེར་ན་demand རེད། desire མ་རེད། wish མ་རེད། demand། demand ལབ་ན་དགོས་ཡོད་ཅེས་ཆ་རྐྱེན་ཅིག་ཡོད་རེད་བ། བཀོད་མེད་ཙང་རེད། དེ་ཡིན་ན་ཡང་ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསལ་པོ་ཞེ་དྲག་གསུངས་སོང་། དེ་ཡིན་དུས་ག་ལ་ང་ཚོའི་འདི་ཡིག་ཆ་འདི་ནང་ལ་སྤྱི་ཚོགས་རིང་ལུགས་དང་ད་དམར་ཤོག་ཚོགས་པ་གི་འགྲོ་སྟངས་འགྲོ་ལུགས་འདི་ལ་ཨ་ནི་འགྱུར་བ་བཏང་ཡ་མེད་བྱས་བྱས་ཨ་ནི་གསལ་པོ་བཤད་ཡོད་དུས་སྐབས་ལ་ཨ་ནི་འདི་རང་འཇགས་གནས་བསྡད་ཡོད་རེད། དེ་ཡོད་དུས་སྐབས་ལ་ད་ལྟའི་བཀའ་ཤག་གི་དགོངས་ཚུལ་དང་འདི་སྔོན་གྱི་བཀའ་ཤག་དགོངས་ཚུལ་གཅིག་པ་གཅིག་རྐྱང་རེད་མ་གཏོགས་འགྱུར་བ་ཕྱིན་ཡོད་མ་རེད། དེ་ཡོད་དུས་སྐབས་ལ་ད་དབུ་མའི་ལམ་ཐོག་ནས་གཞི་རྩའི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཨ་ནི་ཆ་ཚང་ང་མ་མཁྱེན་པ་ཡོད་དུས་སྐབས་ལ་མཚམས་མཚམས། ཨ་ནི་གོ་གནས་དེ་ཐེ་བྱས་ཨ་ནི་དཀྲོག་གཏམ་དང་ཐེ་ཡོང་གི་འདུག་འདི་གའི་སླད་ཆད་མ་ཡོང་བའི་རེ་བ་ཡོད། འདི་སོང་ཙང་མཐའ་མའི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ད་ནི་ངས་འདི་ཕ་གའི་ཝ་ཤིང་ཊོན་DC ལ་ཞུ་ཡ་འདི་གའི་ཚང་མ་འགྲེལ་བརྗོད་ཡིག་ཆའི་དོན་ཚན་གསུམ་པ་དང་བཞི་པ་ལྔ་པ་བཅས་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། ག་རེ་བཀོད་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་དབུ་ཁྲིད་ལ། སྐྱེལ་ལམ་ཁ་གཏད་ནམ་ཡང་གནང་གི་མེད་དང་། དེ་བཞིན་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལའང་ཁ་གཏད་གནང་གི་མེད་ཞེས་བྱས་ཏེ་བསམ་འཆར་ཡིག་ཆ་ནང་བཀོད་ཡོད་དུས་སྐབས་ལ། ད་ག་ནང་བཞིན་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་དེ་རྒྱ་ནག་རྩ་ཁྲིམས་འོག་ལ་དགོས་ཀྱི་ཡོད་ཟེར་ཡོད་དུས་སྐབས་ལ་རང་བཞིན་གྱིས་མང་གཙོ་ང་ཚོ་གཞི་རྩའི་ལག་ལེན་བསྟར་དགོས་པ་རེད། སྤོབས་པ་བྱེད་དགོས་པ་རེད། ད་འདི་དགོས་མཁོ་འདི་ཁག་པོ་ཞེ་དྲག་བྱེད་དགོས་པ་རེད། འདི་རྒྱ་ཆེ་ས་ནས་ཞུས་པ་ཡིན་ན། རྒྱ་ནག་གཞུང་ཐོག་ཡིན་པ་ཡིན་ནའི་ཡང་དམིགས་བསལ་རྒྱ་ནག་གཞུང་ལབ་པ་ཡིན་ནའི་གུང་ཁྲན་ཏང་དམར་ཤོག་ཚོགས་པ་འདི་ལ་ ཁོ་རང་ཚོ་ལ་ཉེན་ཁ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། དམངས་གཙོ་དེ་རེད། དམངས་གཙོ་དགོས་ཡོད་ཟེར་ཡོང་དུས་ག་ལ་དམར་ཤོག་ཚོགས་པ་དབང་ཆ་ནས་མེད་པ་བཟོ་གི་ཡིན། ད་ལྟ་འགོ་ཁྲིད་ཡོད་མཁན་དེ་གས་ཀྱི་ཞབས་བཀྱག་འཕྲོག་གི་ཡིན་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ལྟ་རྒྱ་ནག་གཞུང་ཐོག་ནས་ནང་གི་བདེ་འཇགས་ལ་འགྲོ་སོང་མང་ང་བཏང་ང་དང་ཕྱི་གི་སྲུང་སྐྱོབ་ལ་འགྲོ་སོང་ཉུང་ང་བཏང་ཡས་དེ་རང་བཞིན་གྱིས་ཆགས་ཡོང་གི་རེད། དེ་སོང་ཡོང་དུས་ག་ལ་མང་གཙོ་དགོས་ཡོད་ལབ་ཡོང་དུས་ག་ལ་རྒྱ་ནག་འགོ་ཁྲིད་ཚོ་ཡིན་པའི་འདས་བསྡད་མཁན་ཚོ་གིས་ང་རང་ཞབས་བཀྱག་དང་ད་ག་ནང་བཞིན་ང་ཚོའི་ཚོགས་པ་འདི་ཐད་ཀར་གདོང་ལེན་བྱེད་ཀྱི་འདུག་ང་ཚོ་མེད་པ་བཟོ་གི་འདུག་བསམ་པའི་དབང་དུ་བཏང་ནས་འདི་གི་བསམ་གྱི་ཡོད་ཙང་འདི་གསལ་པོ་ཞིག་རེད། འདི་གི་ཡོད་ད་ཁོང་ཚོ་གི་ད་རྒྱལ་ཁབ་ཀྱི་བདེ་འཇགས་དང་ཨ་ནི་ཁོ་རང་ཚོ་རྐུབ་བཀྱག་བྱས་པ་ཡིན་ན་སུ་ཡིན་ན་སོ་སོ་རྐུབ་བཀྱག་འདི་ཨ་ནི་ག་སོ་གི་རེད། གལ་ཆེ་བརྩི་གི་ཡོད་པ་འདི་གསལ་པོ་ཞིག་རེད་བ། འདི་ཉེ་བའི་ཆར་ད་ཨུ་རུ་སུ་རེད། ཨི་ཇིབ་རེད། སི་རི་ཡ་འདི་གའི་མཐོང་ཡོང་དུས་ཁོང་གསལ་པོ་ཞིག་རེད་བསམ་གྱི་འདུག་ད་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་སྐོར་ནས་བཀའ་འདྲི་གནང་མཁན་བྱུང་སོང་། འདི་གི་ཐ་སྙད་འདི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་རང་རེད་ཞེས་ཞུ་ཡིན། ཞི་མོལ་ལས་དོན་ཚོགས་ཆུང་རང་། ད་གྲོས་མོལ་དང་འབྲེལ་མོལ་གཉིས་ལ་ཐ་སྙད་འདི་དབྱེ་བ་ཕྱེ་དགོས་རེད། ང་ཚོས་རྒྱ་ནག་མཉམ་དུ་བཀའ་བསྡུར་གནང་ཡ་དེ་འབྲེལ་མོལ་ཡིན། གྲོས་མོལ་མེད། ཡིན་པ་ཡིན་ནའི་ཡང་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་འདི་ཞི་མོལ་རང་བསྐོས་ཡོད་པ་འདི་སྔར་ནས་ཡོད་ཅེས་ད་ལྟ་ཚོགས་འདུ་26་པ་འགྲོ་བསྡད་ཡོད་རེད། འདི་ནང་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཁོངས་ནས་ཉེ་བའི་ཆར་ལ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་འདི་ད་2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་ད་ལྟ་བར་དུ་ཆད་པ་འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་སྔར་ལྟར་མ་འོངས་པ་ལ་བཀའ་མོལ་གནང་ཡ་དེ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གི་སྐུ་ཚབ། དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་གསར་པའི་གི་ཁོ་རང་ཚོ་སྐུ་ཚབ་བར་ལ་བཀའ་མོལ་གནང་ཡ་དེ་གསལ་པོ་ཞེ་དྲག་བྱུང་ཡོད་རེད། ད་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ནང་ལ་ད་1970་དོན་གྲངས་ནས་བྱས་ཚེ་ང་ཚོ་འབད་བརྩོན་ག་འདྲས་གནང་ཡོད་རེད། ད་ག་ནང་བཞིན་གོ་སྐབས་ག་འདྲས་བྱུང་ཡོད་རེད། ཐབས་ཇུས་ག་འདྲས་བཏིང་ཡོད་རེད། བྱས་སྤྱི་ཡོངས་སྒོ་ནས་བསྐྱར་ཞིབ་གནང་བའི་ཐོག་ནས་ད་ང་ཚོ་ཐབས་ཤེས་ག་རེ་གནང་ཡ་འདུག་འདི་གའི་སྒང་ལ་བཀའ་བསྡུར་འཁྲུག་པོ་བྱུང་ཡོད་རེད་ཞེས་བྱས་ཞུ་ཡ་ཡིན། ཡིན་ནའི་འདི་སྔོན་གྲོས་ཚོགས་ལ་ཞུས་པ་ཡིན། གཞི་རྩའི་2014་གི་ད་ཕྱི་ཟླ་3་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཚར་བའི་ཚོགས་པའི་སྐབས་ལ་ད་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆིང་ཁོང་རྣམ་པའི་དགོངས་ཚུལ་རྒྱལ་སྤྱི་སྤྱི་ཡོངས་སྒང་ཨེ་ཤི་ཡ་བོད་དོན་རྒྱ་གར་སྒང་ལ་འདུག་བྱས་བྱས་ཨ་ནི་སེལ་དགོས་ཀྱི་རེད། དེ་དུས་སྐབས་ལ་ང་ཚོའི་གནས་སྟངས་ཡིན་པ་ཡིན་ནའི་ཡང་ག་རེ་ཆགས་དགོས་མིན་གཟིགས་ཡ་རེད་ཞེས་ཞུས་པ་ཡིན། ད་ཉེ་བའི་ཆར་ལ་རྒྱ་ནག་ནང་ལ་བེ་ཏ་ཧེ་སི་དབྱར་ཁ་ཚོགས་འདུ་ཚོགས་པ་རེད། ད་ཕྱི་ཟླ་11་ནང་ལ་ཁོ་རང་ཚོ་དམངས་སྒྲིག་འཛུགས་ཀྱི་ཚོགས་འདུ་ཐེངས་གསུམ་པ་ཚོགས་ཀྱི་ཡོད་རེད། འདི་གའི་ནང་ལ་ཁོ་རང་ཚོ་འགྱུར་བ་དང་ཐག་གཅོད་ཁྲ་ལ་ཕྲན་བུ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ཡང་ད་ཕྱི་ཟླ་3་པའི་རྗེས་སུ་ག་རེ་ཆགས་ཀྱི་འདུག་གཟིགས་ཡ་རེད་ཅེས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་བཀའ་འདྲི་གནང་ཡ་གཅིག་ལ་ཧོང་ཀོང་དང་མེ་ཀའོ་འདི་འདྲའི་སྐོར་ནས་ཅིག་བཤད་བཞག་དེ་ག་འདྲ་ཡིན་ན། གཞི་རྩའི་ད་ཡིག་ཆ་འདི་ནང་གཟིགས་པ་ཡིན་པ་ཡིན་ནའི་ཡང་ཧོང་ཀོང་དང་མེ་ཀའོ་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡས་འདི་རྒྱ་ནག་གི་རྩ་ཁྲིམས་དོན་ཚན་31་འོག་ནས་བྱུང་བཞག་པ་ཅིག་རེད། དོན་31་དམིགས་བསལ་འཛིན་སྐྱོང་དེ་དམིགས་བསལ་འཛིན་སྐྱོང་གི་ས་གནས་དེ་འདྲས་ཅིག་བྱེད་ཆོག་གི་རེད་ཟེར་བཀོད་ཡོད་རེད། འདི་ནང་ལ་ཡིན་པ་ཡིན་ནའི་དོན་ཚན་31་བཀོད་ཡོད་རེད་ཞེས་ཞུས་ཡིན། ཡིན་ན་ཡང་ཧོང་ཀོང་དང་མེ་ཀའོ་ནང་བཞིན་དགོས་ཡོད་ཞེས་ནི་འཁོད་ཡོད་མ་རེད་དེ། དོན་ཚན་31་ལུང་གཅིག་དྲངས་ཡོད་འདི་ནང་། ཡིན་པ་ཡིན་ནའི་ངས་དུས་རྟག་ཏུ་ཞུས་བསྡད་ཡ་དེ་ག་རེ་ཡིན་ཟེར་ན། ཧོང་ཀོང་ལ་མེ་ཀའོ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡོད་པ་ནང་བཞིན་ང་ཚོ་དགོས་ཀྱི་ཡོད་ཞུ་གི་ཡོད་མ་རེད། ངས་དུས་རྟག་ཏུ་ག་རེ་ཞུ་གི་ཡོད་ཟེར་ན། བོད་པ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཞེས་བྱས་ལོ་སྟོང་ནང་ནས་ཕྱིན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཧོང་ཀོང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་གནང་ཡོད་རེད། མེ་ཀའོ་ལ་གནང་ཡོད་རེད། ཐེ་ཝན་ལ་ཡིན་པ་ཡིན་ན་ཡང་དམིགས་བསལ་དགོངས་པ་བཞེས་ཀྱི་ཡིན་ཞེས་བྱས་བཀའ་བསྡུར་གནང་དང་གནང་མུས་རེད། ད་དེ་ངས་མི་རིགས་ཀྱི་དབྱེ་འབྱེད་གཞི་བཞག་པའི་ཐོག་ནས་བཤད་དགོས་རེད། ཧོང་ཀོང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་གནང་ཡོད་རེད། མེ་ཀའོ་ལ་གནང་ཡོད་རེད། ཧོང་ཀོང་ལ་ཁོ་རང་ཚོ་ཞལ་བཞེས་གནང་གི་ཅེས་བཀའ་བསྡུར་གནང་དགོས་པ། ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ལ་ཐོགས་པ་རེད། ངས་ཐེ་ཝན། དེ་གནང་ཡོད་དུས་སྐབས་ལ་ང་ཚོ་ངས་དུས་ད་ག་རེ་ཞུ་བསྡད་དགོས་ཟེར་ན། དེ་ནས་ནི་བོད་པ་ལ་གང་ཞིག་གནང་གི་མེད། རྩ་ཁྲིམས། རྒྱ་ནག་གི་རྩ་ཁྲིམས་དགོངས་དོན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡོད་པ་ཞིག་སུ་གནང་གི་འདུག་སྒྲིག་འཛུགས་ཀྱི་རྣམ་པ་ཐོག་ནས་མི་ཤན་ཅན་ཀོང་ཏུང་ད་ལྟ་ད་ང་ཚོ་བརྩིས་པ་ཡིན་ན། ཤང་ཧའེ། ད་ནང་བཞིན་ད་ལྟ་རྒྱ་ནག་ནང་ལ་དམིགས་བསལ་གྱི་འཛིན་སྐྱོང་དཔལ་འབྱོར་ས་ཁུལ་དུ་གཙོས་པའི་དམིགས་བསལ་འཛིན་སྐྱོང་ཁག་མང་པོ་ཡོད་རེད། ཡོད་དུས་སྐབས་ལ་ད་བོད་པ་ལ་དམིགས་བསལ་གྱི་མིང་དོན་མཚུངས་པའི་རང་སྐྱོང་དགོས་གང་ཅི་གནང་གི་ཡོད་མ་རེད། འདི་ལ་ལན་ཕྱེད་ཀ་ཅིག་ངས་ག་རེ་རྒྱབ་དགོས་ཟེར་ན། འདི་གའི་ཚང་མ་འདུག་སེ་བལྟས་ཡོང་དུས་རྒྱ་རིགས་རེད་ཤག་དེ་སོང་ཙང་གནང་གི་འདུག་བོད་པ་ལ་ད་ལྟ་བར་དུ་གནང་མ་དགོས་དོན་འདི། བཅའ་ཁྲིམས་ལམ་སྟོན་ཐོག་ནས་གནང་ཡ་ཡོད་པ། སྒྲིག་འཛུགས་ལམ་ཐོག་ནས་གནང་ཡ་ཡོད་པ། གང་ཟེར་འོ། ཆབ་སྲིད་ལྡན་པའི་ཆབ་སྲིད་གཞི་བཞག་པའི་ཐོག་ནས་གནང་ཡ་ཡོད་པ་ཡོད་བཞིན་དུ་བོད་པ་ལ་མ་གནང་དགོས་ཡ་དེ་མི་རིགས་དབྱེ་འབྱེད་ཡིན་པ་གསལ་པོ་རེད་ཤག་དེ་སོང་ཙང་ཧོང་ཀོང་དང་མེ་ཀའོ་ཐེ་ཝན་གྱི་ལུང་དྲང་དགོས་དོན་འདི་དུས་རྟག་ཏུ་འདུག་དྲང་གི་ཡོད་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ད་གནད་དོན་འགའ་ཤས་ཅིག་ད་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་རེད། ད་བོད་པའི་སྒང་ལ་དམིགས་བསལ་འབྲེལ་མཐུད་པ་ཨ་རི་གཞུང་ནས་བསྐོ་གི་རེད་དམ་མ་རེད། ག་འདྲས་ལྷག་པ་རེད་ཞེས་བྱས་གསུངས་འདི་བཀའ་འདྲི་གནང་མཁན་བྱུང་སོང་། འདི་དངོས་ཀྱི་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཊེ་རོ་ཁོ་རང་ཨ་རི་གཞུང་གི་ཕྱི་དྲིལ་ལས་ཁུངས་ནང་ལ་ད་གནས་རིམ་འདི་ཨན་ཌར་སེ་ཀེ་ཊ་རི་རེད། ད་ང་ཚོ་དེ་བརྩིས་པ་ནི་དྲུང་གཞོན་ཆགས་སྐོར་འདི་འདྲ་རང་མ་རེད། ད་ཁོ་རང་གནས་བབ་བརྩིས་པ་ནི་ཕལ་ཆེར་དྲུང་པ་ཟུང་དྲུང་གི་གནས་རིམ་འདི་འདྲ་ཡོད་བཞག་པ་ཅིག་འཁོད་པ་རེད། འཁོད་ཚར་བའི་གཞུག་ལ་བོད་དོན་སྒང་ལ་འགན་འཁྱེར་ཡ་ལ་དེའི་རྗེས་སུ་ཟླ་བ་9་འགོར། དེ་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོའི་ཨ་རི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་བསལ་འབྲེལ་མཐུད་པ་བོད་དོན་སྒང་ལ་འབྲེལ་མཐུད་པ་ཆགས་ཡ་གི་འོས་མི་འདི་ཁོ་རང་མཚན་ལ་ས་ར་སི་ཝེལ་ས། ཁོ་རང་ཧར་ཝར་མཐོ་སློབ་ཧར་ཝར་ཁེ་ནེ་ཌི་སི་ཀུལ་གྱི་དགེ་རྒན་ཆེན་མོ་ཅིག་རེད། འདི་ཡིན་དུས་ད་ལྟའི་ཕྱི་ཟླ་10་པ་11་ནང་ལ་ཁོ་རང་འོས་མི་འདི་གཏན་འབེབས་བྱེད་ཡ་གི་བཀའ་མོལ་ཅིག་འགྲོ་བསྡད་ཀྱི་འདུག་འདི་རྗེས་སུ་ཨ་ནི་བོད་དོན་སྒང་ལ་ཡང་འགན་འཁུར། བོད་དོན་སྒང་ལ་ཡིན་ན་འགན་འཁུར་ཡ་གི་བསྐོ་གཞག་དེ་མགྱོགས་པོ་གནང་གི་རེད་བསམ། འདི་དང་འབྲེལ་བའི་ཐོག་ནས་ད་ཨ་རི་གི་ཕྱི་དྲིལ་ལས་ཁུངས་ནང་ལ་ནི་ང་རང་ཚོ་ངོ་ཤེས་པ་རང་ད་ང་རང་ཐད་ཀར་ཐུག་བཞག་པའི་གི་མི་སྣ་འདི་གས་ཡང་གནད་ཡོད་འདི་ག་ཟེར་དགོས་རེད། འགན་འཁྱེར་མཁན་ཆགས་ཀྱི་འདུག་བྱས་ཅིག་ཞུ་ཡ་ཡིན། འདི་ཆགས་པ་དང་ཡང་འདི་ནས་ང་ཚོ་འཛིན་སྐྱོང་ཐོག་ནས་ཕར་བཅར་བྱས་འབྲེལ་བ་གང་མགྱོགས་གནང་དགོས་ཀྱི་རེད། འདི་དང་འབྲེལ་བའི་ཐོག་ནས། ད་ཕ་གིའི་ཨ་རི་ད་ལྟ་འགྲོ་སྟངས་འགྲོ་ལུགས་ག་འདྲ་ཡོད་མེད་རིམ་པས་སྙན་སེང་ཞུས་ཆོག་པ་བྱེད་ཞུ་བ་ཡིན། ད་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ད་བཀའ་ཤག་ནང་འཆམ་གྱི་ཡོད་ན་གསང་བ་ཉར་ཐུབ་ཀྱི་ཡོད་ན་ཞེས་བཀའ་འདྲི་གནང་མཁན་བྱུང་སོང་། ང་ཚོ་ནང་འཆམ་ཐག་ཆོད་ཡོད་ཞེས་ཞུ་བ་ཡིན། ང་ཚོ་དེ་བཀའ་ཤག་ནང་གྲོས་བསྡུར་ག་དུས་ནས་ལྷུག་ལྷུག་པོ་ཡོང་གི་ཡོད། ནང་འཆམ་གྱི་འདུག་གསུངས་མ་སོང་། མཉམ་འདུས་ཀྱི་འགན་འཁྱེར་ཡོད་མེད་མཉམ་འདུས་འགན་འཁྱེར་གྱི་ཡོད། དེ་མཉམ་འདུས་འགན་འཁྱེར་བ་མ་ཟད། འཆམ་ཐག་ཆོད་ཡོད། གསང་བ་ཡིན་ནའི་ཡང་ཉར་དང་ཉར་མུས་ཡིན། མ་གཞི་དེ་ང་ད་ལོ་2་ནང་ཉམས་མྱོང་ཞིག་ག་རེ་བྱུང་སོང་ན། རྡ་རམ་ས་ལ་དེ་ཕྱོགས་གཅིག་ནས་བཀའ་མོལ་གྱི་བཟོ་གྲྭ་བཟོ་འདྲ་བ་ཞིག་འདུག་མ་བསམ་པ་འདི་གའི་ཚང་མ་མར་ཐོན་བསྡད་མཁན་བཟོ་འདྲ་བ་ཞིག་ཁྱེད་རང་དེ་འདྲའི་དེ་འདྲའི་བསྐོས་པ་རེད་ཟེར་གྱི་འདུག་རེད་པས། ཁྱེད་རང་དེ་འདྲའི་དེ་འདྲའི་གནས་སྤོས་བཏང་རེད་ཟེར་གྱི་འདུག་ཟེར། ང་རང་མ་བསམ་པའི་དེ་འདྲའི་ད་དེ་ང་མེད་པའི་སྐབས་ལ་བཀའ་ཤག་ཐག་ར་གཅོད་ཡོད་ན་མ་གཏོགས་ང་ཤེས་མ་སོང་ཟེར་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་གང་ལ་ད། དེ་བཟོ་གྲྭ་དེ་ལ་མང་པོ་ཅིག་ཐོན་ཡོང་དུས་ཁ་ལ་ད་ཁོ་ལབ་ཤེས་ཡས་ཟེར་མི་འདུག་དཔེར་ན་ཆ་བཞག་ཉེ་བའི་ཆར་ལ་ཤེས་ཡོན་སྲིད་བྱུས་ཐོག་ནས་ཕྱི་ལ་བཤད་ཡ་དང་ནང་ནས་ང་ཚོ་འགྲེལ་བཤད་རྒྱབ་ཡོང་དུས་ཁ་ལ་ཧ་ལམ་འགལ་ཟླ་རེ་འགྲོ་སོང་མཐའ་མ་དེ་ལ། ད་ག་ནང་བཞིན་འདི་སྔོན་གྲོས་ཚོགས་ལ་བྱུང་སོང་། མཉམ་འབྲེལ་སྐོར་ནས་སྲིད་སྐྱོང་གི་མཉམ་འབྲེལ་སྐོར་ནས་དེ་འདྲ་དེ་འདྲ་དེ་འདྲ་བཤད་ཤག་ད་ལག་ལེན་བསྟར་རྗེས་ལ་ཡིག་ཆ་ངོ་མ་འགྲོ་ཡོང་དུས་ཁ་ལ་བཤད་ཁོ་རང་ཡོད་མ་རེད། འདི་ཡིན་དུས་སྐབས་ལ་ད་ཡང་མི་སེར་ཐོག་ནས་ཡིན་པས་ཡིན་ནའི་རྒྱ་གར་མི་སེར་ལེན་ཕྱོགས་ཐོག་ནས་ཡིན་པས་ད་ཡང་སྲིད་སྐྱོང་གཅིག་བྱས་པ་རེད། བཀའ་ཤག་གཅིག་ཐག་གཅོད་བྱས་པ་རེད་ཞེས་བྱས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནས་འདུག་སེ་དངོས་ཡོད་གནས་སྟངས་འདི་ལ་ད་ཡོད་མ་རེད། འདི་ཡིན་དུས་སྐབས་ལ་ཨ་ནི་ཡང་མ་གཞི་བཀའ་ཤག་ནང་ལ་ང་ཚོ་ཚང་མ་འགན་འཁྱེར་མཁན་ཡིན་དུས་སྐབས་ལ་ང་ཡིན་ནའི་ཁྲིམས་སློབ་སྦྱོང་ཁྲ་ལ་ཁྲིམས་དཔོན་བྱས་ཡོད་དུས་སྐད་ཆ་ག་རེ་བཤད་པ་ཡིན་ནའི་ཡང་ཟོན་བྱས་བྱས་ཞུ་གི་ཡོད། དེ་གསང་བ་ཡིན་ནའི་ཡང་ཡག་ཐག་ཆོད་ཉར་གི་ཡོད། དེ་ཡིན་ནའི་ཡང་ད་བཀའ་མོལ་མང་པོ་ཅིག་བཟོས་ཡོང་དུས་སྐབས་ལ་ད་དེ་ཡིན་དང་མིན་རིམ་པས་རིམ་པས་རིམ་པས་ཨ་ཁོ་ལག་ལེན་བསྟར་ཡོང་དུས་སྐབས་ལ་མིན་པ་མིན་པ་དང་ཡིན་པ་ཡིན་པ་གསལ་པོ་ཆགས་ཀྱི་རེད་ཅེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ད་ཕྱི་རྒྱལ་ཁག་ལ་འགྲོ་ཡ་འགྲོ་དྲགས་ཀྱི་འདུག་ཉུང་དྲགས་ཀྱི་འདུག་ཟེར་མཁན་མང་པོ་ཡོང་གི་ཡོད་རེད། ད་བཀའ་བློན་རྣམ་པ་ཡིན་ནའི་ཡང་མང་པོ་ཅིག་ཕེབས་དགོས་དོན་འདི་གཙོ་བོ་གཞུང་དང་མི་མང་བར་དུ་ལ་འབྲེལ་བ་འདི་གང་མང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ལའི་སྤྱི་ཚོགས་ནང་ཁ་སང་ད་བོད་2020་ཟེར་བ་ནང་བཞིན་རེད། ཕྱི་ལ་མི་མང་པོ་ཅིག་ཕེབས་འགྲོ་ཡོང་དུས་སྐབས་ལ་ཁོ་རང་གང་མང་མང་འབྲེལ་བ་ཡོང་ཡ་དེ་གལ་ཆེན་པོ་ཞིག་རེད། སྲིད་སྐྱོང་ཡིན་པ་ཡིན་ན་ད་ལྟའི་ཆ་ལ་23%ལྷག་ཕྱི་རྒྱལ་འགྲོ་མི་འདུག 70%་50་རྒྱ་གར་རང་གནས་ཤག་དེ་ཡིན་ནའི་འདུག་ཐོབ་ལྟ་ཡོང་དུས་སྐབས་ལ་ ད་ཁོ་གསར་འགྱུར་ནང་མང་ང་ཐོན་ཡོང་དུས་ཁ་ལ་ད་ཕྱི་རྒྱལ་འགྲོ་བ་འདྲ་བོ་ཟེར་གྱི་མེད་འགྲོ། ཨ་ནི་དེ་ཡིན་ནའི་ད་འདི་ལས་མང་ང་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མང་ང་འགྲོ་རྩིས་ཡོད་ལ་བཀའ་ཤག་ནས་མང་ང་འགྲོ་དགོས་ཀྱི་འདུག་ཞེས་བྱས་ང་ཚོ་ཐུགས་ཐག་གཅོད་ཡོད་ལ། ད་ཟླ་བ་གཅིག་གཉིས་ནང་ལ་བཀའ་བློན་རྣམ་པ་ཡང་ཡུ་རོབ་ཁོངས་ལ་ཕེབས་དགོས་ཀྱི་རེད། དེ་ནས་གཞིས་ཆགས་ཁོངས་ལ་ཕེབས་དགོས་ཀྱི་རེད། ད་ནང་བཞིན་ཡང་དེ་ཕྱི་རྒྱལ་ཕྱིན་བྱས་གཞིས་ཆགས་ལ་འཐུས་ཤོར་བཏང་བཞག་པ་རྩ་བ་ནས་མེད། བཀའ་བློན་རྣམ་པ་གཙོས་པའི་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ནའི་གཞིས་ཆགས་ཕལ་ཆེར་རྒྱ་གར་ནང་ལ་90%སྐོར་ར་བརྒྱབ་ཚར་ཡིན། ལོ་གསུམ་ནང་བརྩིས་པ་ཡིན་ན་ཐེངས་གཅིག་གཉིས་གསུམ་སླེབས་ཚར་ཡིན། སློབ་གྲྭ་ཁག་ཕལ་ཆེར་90%སྐོར་ར་བརྒྱབ་ཚར་བ་ཡིན། ད་ནང་བཞིན་འགྲོ་བའི་ཞོར་ལ་རྒན་གསོ་ཁང་དང་ཨ་ནི་ཡང་དགོན་སྡེ་ཁག་ལ་བཅར་བསྡད་ཀྱི་ཡོད། ཞོར་ལ་ད་སྨན་རྩིས་ཁང་དང་སྨན་ཁང་ཡན་ལག་དང་འདི་གའི་ལ་བཅར་བྱས་འགྲོ་དང་འགྲོ་མུས་ཡིན། འདི་ཡིན་དུས་སྐབས་ལ་ཨ་ནི་ད་འདི་ད་ལན་ང་ཚོ་བཀའ་ཤག་གསལ་བཤད་ནང་ལ་ཆེད་དུ་མངགས་ནས་གཞིས་ཆགས་ཁག་སྤྱི་ཡོངས་ལ་བཅར་དགོས་དོན་འདི་དབུ་མའི་ལམ་གཙོ་བོ་གཞི་བཞག་པའི་ཐོག་ནས་ད་གཞི་རྩའི་བོད་མི་ཚོ་གིས་གོང་ས་མཆོག་ལ་དད་བཀུར་བརྩི་བཀུར། བོད་མི་སྒྲིག་འཛུགས་ལ་ཡིད་ཆེས་བློས་འགེལ་ཡོད་རེད་དེ། ཡིན་ནའི་ཡང་ད་དོན་དང་ལྡན་པའི་ཐོག་ནས་དབུ་མའི་ལམ་འདི་མཁྱེན་པ་བཟོ་དགོས་ཀྱི་འདུག་བྱས་བྱས་ཚང་མ་བཅར་ཡ་རེད། ནས་མི་མང་གིས་ད་ལྟ་བར་དུ་སྤྱི་ཡོངས་ནས་རྒྱབ་སྐྱོར་ཡག་པོ་ཞེ་པོ་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདས་པའི་ལོ་གཉིས་ལྷག་རིང་ལ་མི་མང་ནས་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་། མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། ང་ཚོ་སྤྱི་ཚོགས་འདི་ད་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ལྷིང་འཇགས་པོ་ཆགས་ཡ་འདི་དངོས་གནས་རང་གཟི་བརྗིད་རེད་བསམ་གྱི་འདུག་གཙོ་ཆེ་ཤོས་འདི་བཀའ་ཤག་ནང་ལ་ཡོད་བཞག་པའི་མི་བདུན་དང་གྲོས་ཚོགས་ར་བ་ནང་ཡོད་བཞག་པའི་སྐུ་ཚབ་གཅིག་པོ་མ་རེད། ས་གནས་ས་ཐོག་ལ་ཡོད་མཁན་བརྒྱ་དཔོན་བཅུ་དཔོན་དགེ་རྒན་ལས་བྱེད་ད་ནི་གཙོ་ཆེ་ཤོས་སྲི་ཞུ་བ་ཟུར་པ་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་བྱས། ལོ་50ལྷག་ཙམ་སྐུ་ལས་བསྐྱོན་བྱས། ད་བར་རི་དང་མ་སུ་ནས་རེ་ས་ཕག་དང་རེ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 ་སྤུངས་བྱས། དེ་གཞི་བརྟན་པོ་ཡོད་དུས་སྐབས་ལ་དེ་མི་གསར་པ་སུ་ཕེབས་པ་ཡིན་ནའི་ཡང་ད་ཁོ་ལྷིང་འཇགས་པོ་ཡོང་དགོས་དེ་ཁོ་རྣམ་པའི་ཚང་མའི་བཀའ་དྲིན་ལ་བརྟེན་ནས་ཡོང་དུས་སྐབས་ལ་ཨ་ནི་ང་ད་ལན་དམིགས་བསལ་ཚོར་བ་ཆེན་པོའི་ངང་ནས་ཨ་ནི་མི་ཐོག་རྒན་པ་གཙོས་པའི་སྲི་ཞུ་བ་ཟུར་པ་དང་གནང་བཞིན་པ་ཨ་ནི་གཞིས་ཆགས་ཁག་ལ་ཡོད་པའི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་སྦྲགས། རྒྱ་གར་གཞུང་མང་གཉིས་ཀ་ཐོག་ནས་མཐུན་འགྱུར་རོགས་རམ་གནང་བ་གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད། ཁོང་གི་བཀའ་དགོངས་ལམ་སྟོན་གཞིར་བཟུང་ང་ཚོ་ད་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་བཀའ་ཤག་གིས་གལ་ཆེ་ཤོས་བརྩི་གི་ཡོད། ད་ཉེ་བའི་ཆར་གྲོས་ཚོགས་ཉི་མ་དང་པོ་དམིགས་བསལ་ཉི་མ་གཉིས་པ་ནང་ད་ཚོར་བ་ཆེན་པོའི་ངོས་ནས་ང་ཚོ་གྲོས་ཆོད་བཞག་པ་རེད། བཀའ་བསྡུར་མང་པོ་བྱུང་བ་རེད། ད་དེའི་ཐོག་ནས་ད་ཚོགས་གཙོ་བགྲེས་གཞོན་གཉིས་དང་སྲིད་སྐྱོང་གོང་ས་མཆོག་ལ་བསྐྱར་དུ་བཅར་བའི་ཐོག་ནས་གསལ་པོ་ཞེ་དྲག་བྱུང་ཡོད་རེད། གོང་ས་མཆོག་ཐུགས་ཕམ་གནང་ཡ་དང་གུང་ལོ་རྩོད་གཞི་དེ་ལ་གོང་ས་མཆོག་ནས་ད་གསལ་པོ་ཞེ་དྲག་གསུངས་ཡོད་པ་འདི་ནན་ཏན་ཐོག་ནས་གལ་ཆེན་པོ་ཐོག་ནས་བོད་མི་སྤྱི་ཡོངས་ལ་ཕྱི་ནང་གཉིས་ཀ་ལ་ཡོད་པ་མཁྱེན་པ་བཟོ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། བོད་དོན་འདི་སེལ་སའི་བར་དུ་གོང་ས་མཆོག་གི་སྐུ་ཚེ་བརྟན་གྱི་རེད་བྱས་བྱས་ད་བཀའ་སློབ་བཟང་པོ་འདི་འདྲས་ཅིག་ཕེབས་ཡོང་དུས་ག་ལ་འདི་ཚང་མས་ཐུགས་ལ་འཇགས་པའི་ཐོག་ནས་གཞི་རྩ་ལྷོད་ལྷོད་བྱེད་པའི་སྒང་ལ། གཞི་ལྷོད་ལྷོད་བྱེད་པའི་སྒང་ལ་ཡང་སྐུ་ལས་སྐྱོན་དེ་འགན་འཁུར་གནང་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་གཙོ་ཆེ་ཤོས་ང་ཚོ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་གནང་ཡ། ཕྱར་གྲུ་མཉམ་འདེགས་གནང་ཡ། མི་མང་ནང་ལ་འགྲོ་མ་ཐེབས་པ་གནང་ཡ། འཕྲོག་མ་ཐེབས་པ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བར་དུ་ཨ་ནི་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་སོང་། དེ་ཡིན་དུས་གང་ལ་གོང་ས་མཆོག་བཀའ་དགོངས་ལམ་སྟོན་གཞིར་བཟུང་ང་ཚོ་ཤར་བ་ཡིན་པ་ཡིན་ན་ཏན་ཏན་རང་ང་ཚོ་བོད་དོན་རྩ་དོན་འགྲུབ་པ་གོང་ས་མཆོག་ཡིན་ནའི་ཐུགས་མཉེས་པ་ཡོང་གི་རེད་ཞེས་ཞུ་ཡ་ཡིན། མཐར་དོན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ལན་ཉི་མ་མཐའ་མ་ཡིན་ཙང་ས་གནས་ས་ཐོག་ཕེབས་འགྲོ་གི་རེད། ཨ་ནི་མ་བརྗེད་བར་དུ་རྣམ་པ་ཚོ་གི་སྐུ་ཁམས་བཟང་པོ་ཡོད་པའི་རེ་བ་ཡོད། ཨ་ནི་ཟླ་བ་དྲུག་རྗེས་ལ་ཡང་མཇལ་ཆོག་པ་བྱེད་ཞུ་ཡ། ཐུགས་རྗེ་གནང་།